རྒྱ་གར་འགྲོ་ཡ་ཡིན་པ་སང་ཉིན་ཡོད། ཨོ། ལགས་སོ་སོ་པ། ཅིར་ཡང་ཁྱེར་རེ། འདི་ནུ་ན་ཁྱེར་རེ། ཨ་མ་ནུ་ན། ཨ་ཁུ་སོ་པ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་Tuesday རེད། སང་ཉིན་Wednesday དགོང་དག་ང་ཚོ་flight ཡོད། ང་དང་སྤུན་གཉིས་ཀྱིས་རྒྱ་གར་འགྲོ་ཡ་ཡིན་པ། ཨོ་ཆེ་ན་ལོ་གསར་ལ་ང་ཚོ་རྒྱ་གར་མར་འགྲོ་ཡ་རྩིས་རྒྱག་ཡིན་པ། དེང་སང་ངའི་སྤུན་ཀྱག་བུ་མོ་ད་ནི་རྒྱ་གར་སླེབས་བསྡད་རེད་ཡ། བོད་ལ་ངའི་སྤུན་ཀྱག་བུ་མོ་སླེབས་བསྡད་རེད། ཨ་ནི་ཁོ་གཉིས་དང་འདྲེ་སྐད་འགྲོ་གོ་ར། ཨ་ནི་འདྲེ་སྐད་ལ་ཞུ་བྱས་ནི་miss བྱས་མཁན་མི་འདུག་ཨོ་ཆེ་ན་རྒྱ་གར་ལ་ད་ནི་བོད་པ་སློབ་གྲྭ་བཏང་བ་བསམ་སོང་ཁོ་གཉིས་ལ་ཡ། དེ་སྟེང་པི་ཀི་ང་ཚོ་མཉམ་དུ་འགྲོ་ཡ་མ་རེད་ཡ། པི་ཀི་ལས་ཀ་ཡོད་ར། པི་ཀི་རྗེས་ལ་ང་ཚོ་མཉམ་join བྱེད་རེད་ཡ། ལོ་གསར་འགྲམ་དེ་མ་ཡ། ང་དང་སྤུན་གཉིས་གཅིག་པུ་འགྲོ་ཡ་ཡིན་པ་རྒྱ་གར་ལ་ཡ། ཁ་ཚིག་ནིའུ་ཡོག་སི་ཊི་རོགས་པ་ཐུག་འགྲོ་ཡིན་པ། ཇོ་རན་དང་བུ་ཆུང་ཐུག་ཟེར་ཡ། ནི་བཟོ་པ་ཁ་ཚིག་ལས་ཀ་འདུག་ར། ཨོ་ཆེ་ནི་ཁོས་ལ་ས་ནི་ད་དེ་རིང་ཁོ་ཡར་སླེབས་ཀྱི་ལ་ས་ཐུག་ག་ཡོད། རྒྱ་གར་ལ་ཅ་ལག་འགྲོ་བཏང་ཡ་ཁ་ཤས་ཤིག་ཡོད་ལ་ཟེར། མཉམ་དུ་ལ་ཁོའི་airport སྐྱེལ་རོགས་བྱེད་པ་ལ་ས། དེ་རིང་ཡར་སླེབས་དགོང་དག་དེ་ངས་སང་ཉིན་ཡང་ཚང་མ་མར་མཉམ་དུ་འགྲོ་ཡ་ཡིན་པ་JFK ལ་ཡོད། ཨ་ནི་སྔོན་མ་ནི་ང་ནི་བསམ་གྱི་ཡོད་ར། ཁོ་གཉིས་ལ་ཡོད། ཉི་མའི་སློབ་གྲྭ་འགྲོ་བཏང་བ་བསམ་གྱི་ཡོད། རྒྱ་གར་འགྲོ་ནི་ཡོད། ངས་this time chance སྤྲད་པ་ར་ཟེར་ཡོད། མཉམ་དུ་ངའི་སྤུན་ཀྱག་བུ་མོ་ཕར་རྒྱ་གར་ཡོད་ར་ཡོད། ངའི་སྤུན་ཀྱག་བུ་མོ་ཁོ་གཉིས་ལོ་གཉིས་ཐུག་ཡོད་མ་རེད་ཡོད། ད་ད་ལོ་རྒྱ་གར་ལ་འདི་ཐུག་ཡ་ཕྱིན་མ་ཟེར་ཡོད། ད་ལྟ་ང་ཚོ་ག་ཚོད་ནི་པི་ཀི་ཌའི་ནོ་སང་ཉིན་ཐུག་ལ་དེ་རེད་ཡོད། ད་སང་ཉིན་འགྲོ་ཡ་ར། དེ་རིང་ས་ག་ལས་ཡོད། ཡ་ཨོ་ཁེ། པི་ཀི་finally དེ་སླེབས་ར། ངས་རེ་ཡན་ལ་རེ་ཡན་ཇེ་ཀེ་ཊི་དེ་ཆུང་ཆུང་ས་སྙིང་རྗེ། I mean ད་ལྟ་ཏག་ཏག་next year དེ་སུ་ལ་སྤྲད་དགོས་ན་ལ་ད་donation ལ་ལ། ང་ལ་གཉིས་དགོས། སྤྲད་དགོས། ཆུང་ཆུང་དེ་སུ་རེད། རེ་ཡན། རེ་ཡན། རང་དེ་ཇེ་ཀེ་ཊི་དེ་ཆུང་དྲགས་ན་སུ་ལ་སྤྲད། ཌོ་ནེ་ཤན། རེ་ཡན་ཇེ་ཀེ་ཊི་ཆུང་དྲགས་ན་donation སྤྲད་ཡིན་པས། ཨ་ལེ། བཀྲ་ཤིས། ག་ལ་འགྲོ་ཡ་རེད། རྒྱ་གར་ལ། ཨོ་སང་རྒྱ་གར་འགྲོ་ཡ་ར། སོང་ལ་བ་ཡག་པོ་ལ། ཨོ་ཁེ། བཱའི་བཱའི། འགྲོ། ཨོ་ད་ལྟ་ང་ཚོ་breakfast ཟ། ཨ་ཅག་རང་སླེབས་ཡོད། སང་ཉིན་འགྲོ་ཡ་ར། ཨ་ཅག་ང་ཚོ་བ་ཡག་པོ་ཅིག་ལ་ག་སླེབས་ཡོད། ཡ་ཡ་ཡ། ཤོག་ད་ནུ་ན། ཨ་ཁུ་སོ་པ་ལས་ཡི་བན་ལ་སྟེ། ལགས་སོ་སོ་པ། Welcome, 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 སོ་པ། ཨོ་སྒོར་སུ་ད་གི་རང་ལས། ཨ་ལེ་ལེ་ལེ་འོང་ནི་ཟེར། དེ་འདི་ན། ནོའི་འགྲོས། ནོའི་ཇུས་ཟེར། ཨ་གི། ཨ་ཁུ་སོ་པ་ཧ་གི་ཅི་ཤེས་ལ། ཨའི་དེ། ཨ་ཁུ་སོ་པ་ལེན་ག་ལེར་ད་ང་ཚོ་ལ། ཨ་ཡ། སོ་པ་ལེ་ལ་ཁ་ལག་special ལ། ཨིན་ཇི་སི་ཊའིལ་ཡིན་རྒྱུ་རོ། བོད་པ་སི་ཊའིལ་ཡིན་རྒྱུ་རོ། གང་ཞིག་ཏུ་ལགས། སོ་པ་འདྲེ་ཟ་མ་རང་འདི་རེད་ད། ཨ་ལ། ལགས་སོ། འདྲེ་ཟ་མ་རང་། འདྲེ་ཟ་གི་ཡོད་རེད། སང་ཉིན་མ་འགྲོ་ངེས་ལ་ད་last minute packing ཁ་ཤས་བྱེད་དུ་ཡོད་ར། ཁོ་གཉིས་ལ་སྨན་འགྲོ་ཉོས་པ་ཁ་ཤས་བྱེད། ནོ་ཡ་སྐད་ནི་ཅི་ནི་ཡོད། པི་ང་གཉིས་ལོགས་ཀ་བཅད་བསྡད་མ་རེད་ད་ཤེས། མཚན་གཅིག་ལོགས་ཀ་བསྡད་མ་རེད་ད། ཨོ་མཚན་གཅིག་ལོགས་ཀ་བསྡད་ར། ངས་མ་འགྲོ་ས་bachelor hike ལ་པི་རང་སྤུ་གུ་མཉམ་ལོགས་ཀ་བཅད་བསྡད་མ་རེད་ར། མཚན་གཅིག་ལོགས་ཀ་བསྡད་མ་རེད་ར། ཨ་མ་ད་ཡོད་big change རེད་ད་པི་རང་ད། ད་ཟླ་བ་གཉིས་སྐོར་ར་ད་ཐུག་མ་ར་པི། ག་རེ་ད་feeling། ལགས་སོ། སེམས་པ་སྐྱིད། Good morning ཚང་མ་ལ། ཨོ་ད་ལྟ་ཞོགས་ཀའི་ཆུ་ཚོད་7དང་ཕྱེད་ཀ་ཙམ་རེད་འདུག་ར། ཨ་ནི་ང་ད་སོ་པ་ད་ན་ཕྱི་ལོགས་དེ་ག་སོ་འོག་ལས་ཡོད། ད་ལྟ་ཁུ་སིམ་མེ་འཇམ་ནི་རེད་དོ། ཨོ། བདེ་བ་བདེ་ཚོད་ས་རེད་སོ་པ། མ་ཡིན་ད་ཡིན་ད། ཞེ་སྐྱིད་པོ་དང་འོག་དེ། མ་ཁ་ཤས་དུ་བོད་པ་མི་ཁ་ཤས་དུ་ཆུ་ཚོད་2་ཉིན་མོ་ར་དང་དེ་Airbnb ཁང་པ་ཡང་འདུག་ད། ཨོ་ལེ་ཞོགས་ཀའི་འོག་པའི་སྐྱིད་པོ་རེད་ད། ཁུ་སིམ་ར། སྐད་གོ་གོ་ཉིན་འདི་མ་ཁ་ས་ཡིན། ད་ལྟ་སྙིང་རྗེ་ལས་ཤེར། ཁང་པ་འདི་ཁ་ཚི་རང་བཟོས་ས་རེད་ད། ཁ་ཚི་མི་འདུག་ཨོ་ད་འོག་ཚ་ཟེར། ཨོ་སི་གོམ་པ་རྒྱག་དང་ཉེ། ཨོ་ང་ཚོ་flight ད་ཆུ་ཚོད་8པ་8ཕྱེད་ཀ་རེད་ཡ། དགོང་དག་ཡོད་ཅི་ཡ། ཡང་རྫུན་མ་ཆུ་ཚོད་2པ་ཐོན་ཡིན་པ། ག་ལེ་ན་ཆུ་ཚོད་4སྔོན་ལ་ཕར་སླེབས་འོ་ར། འདི་ནས་ལམ་ཁ་འོ་ར་ཆུ་ཚོད་2འགོར་གི་ར། ཆུ་ཚོད་6སྔོན་ལ་འགྲོ་ཡིན་ད། ཆུ་ཚོད་2པ་ཙམ་དེ་མ་ཐོན་ཡིན་ད། 2པ་2ཕྱེད་ཀ་ཙམ་ལ་ཡ། Good morning. ཨ་ཕ་གཉིད་འདྲ་བོ་དེ། ཨ་ལེ་ལེ་ངས་ཇ་ཀེ་ཊི་གྱོན་ནི། ཨ་ལེ། ཟོག་པ་ངས་ཇ་ཀེ་ཊི་གྱོན་དེ་ར། ནོ་ཡང་གི་ཨ་ཕ་གཉིད་འདྲ་བོ་དེ་ཡིན། Good morning. Good morning. Ria, good morning. Good morning, ཨ་ཕ་ལགས། Good morning. ཁོ་གཉིས་ཀྱི་ལ་གེ་ཇི། སུ་པེག་བྱས་སོང་དེ། ཨ་མ་ཡིས། འདི་རི་ཡང་ང་ཅི་ར་རི་ཡང་ལ། འདི་རི་ཡང་ཁྱེར་རེད། འདི་ནུ་ན་ཁྱེར་རེད། དེ་ན་ག་རེ་ཡོད་རེད། འདི་ནང་ལ་བེ་བི་ཡ་རེད། སྟོན་དང་། ཞི་མི་ལུག་རེད། ཨ་མ་འདི་ཁྱེར་འགྲོ་ཡ་མེད་རྒྱ་གར་ལ། ཨ་ལ། ང་གཉིས་ནང་ལ་བྷི་རེག་ཕ་སི་ཊི་ཟ་བྱས། པི་ཀི་སྐུ་ཉིད་སུམ་རུ་ལ་ཟ། ང་དང་བཟོ་པ་དང་དེ་ཅག་བྱེད་ག་ལ་ཡོད། ད་འདི་ཕྱིར་འདི་མ་ཐོན་ཡིན་པ། སྐར་མ་25་སྒུག་རེད་དོ་ཅག་བྱས་ཡོད། འདི་འགྲམ་ལ་ཝོལ་མར་ཡོད་རེད། སི་ནེག་སི་ཁ་ཤས་ཉོ་སོང་ཟེར་ཡོད། ལམ་ཁ་ལ་ཟ་ཡ་འགྲོ་ཡོད། ད་ཆུ་ཚོད་11་འདུག་ར། ཆུ་ཚོད་2་པ་2་ཆ་དེ་མ་ཐོན་ཡིན་པ་ང་ཚོ། ཁ་ལ། ལན་ས་ཨིན་ཐོན་འདྲ་རེད་ད། སུ་ལ། ང་ཚོ་ལ་པར་རྒྱག་ད་ཡིན་ཅི། རང་ཉིད་གྲ་སྒྲིག་ཡིན་པས་འགྲོ་ཡ། ཁ་ལག་ཟ་ནི་ང་ཚོ་འགྲོ་ཡ་རེད་ད་ལོ་པ། རྒྱ་གར་ལ། ཨ་ཁུ་སོ་པ་ང་ཚོ་ཨེར་པོར་སྐྱེལ་གྱི་རེད་བ། ང་ཚོ་རྒྱ་གར་འགྲོ་ཡ་རེད་ད་ལོ། ཨ་ཁུ་སོ་པ་ཞི་མོ་དེ་ནི་ཁ་ལག་ཨ་དེ། ཨ་ཁུ་སོ་པ་ཁ་ལག་ཞིམ་པོ་འདུག་ལ་ཟ་མ་ཆེ། ཆེ་ཁྱིམ་ཤོག་པ་ལ། བེག་བེག་རེད། Oh yes, sorry. དེ་མ་རེད། ད་ལྟ་མ་རེད། མ་མ་དེ་ལ་སི་ལ། འདི་ན་ཡོང་ཁར་མ་མ་ཚ་གི་རེད། ཇ་ཀེ་ཊི་འདི་ནང་ནང་ནང་འཛིན་དོ། མ་གི། ཨ་མ་ཁྱིམ་ཤེས་ཡ། ཨ་མ་ལ་འབའ་ཡག་པོ་ཕྱིན་ཡོད། ཨ་མ། མ་འགྲོ། བའི། བའི་མ། ད་དེ་མ་མ། ཨ་ཡ། ཨ་ཕ་ཨ་མ་མགྱོགས་པོ་ཐུག་གི་ལངས། ཨ་མ་ཨ་མ་ཡུ་ཡུ། མ་སེར་ཆོས། Happy, happy. Okay, མ་ཧེ་པི་ཧོ། ཨ་མ་ཟླ་བ་གཉིས་ཅིག་ཐུག་པར་བཏང་། ཨ་མ་རྒྱ་གར་མགྱོགས་པོ་སླེབས་ལོ་གོ། ཤིན་མ་ད། ཕོར་སི་ཊི་བྱས། རེད་མ་མ་ཧོ། ཡིན་ན་རེད་རྒྱ་གར་འགྲོ་ཡ་ར་ཝེ་ཀེ་ཤན། ཨ་མ་སེར་ཆོས་ཏེ་ཤིན་ཧེ་པི་ཆོས། རེད་ནོ་ཝེ་ཀེ་ཤན་འགྲོ་ཡ་ར། བའི་བེ་གེ། བའི། ཨ་ཕ་ལོ། ཨ་ཕ་ཨ་མ་ཅི་ཤ་ཆེ་དུ། ཤ་ལོག་ཅི་དེ་ལོ། ཅི་སེ། ད་ནི་ང་ཚོ་རྒྱ་གར་འགྲོ་ལ་ས། ཨ་ནི། ཨ་མ་ང་ཚོ་དྲན་གྱི་འདུག་ར། ཨ་མ་གི་དྲན་གྱི་འདུག་ཟེར། དེ་མ་རེད་པ། ཨ་མ་ང་ཚོ་མགྱོགས་པོ་སླེབས་ར་མ། ཧེ་པི་ཅེ་ཡོད་ད། ཧེ་པི་ཅེ་ཟེར། ང་ཁ་ཅི་ཧེ་པི་ཅེ་ཡོད། ཨ་མ་ལས་ཀ་ཚར་ཡི་རོ། ཨ་ནི་མགྱོགས་པོ་སླེབས་རྒྱ་གར་ལོ། ང་ཁ་ཅི་ཧེ་པི་ཅེ་ཡོད་ད། ང་ཅི་ཧེ་པི་ཅེ་ཟེར། ང་ཁ་ཅི་ཧེ་པི་ཅེ་ཡོད། ཡ་ཨ་མ་དྲན་ཟེར། ཨོ། ཆོག་སོ་ར་ཁ་ཚིག་ནི་ང་ཚོ་འགྲོ་ཡ་མ་ཧ་གོ་བོར་ཡ། ཨ་འདྲེ་ཧ་ཏུ་མེད་ནི་ཆེར་སམ་ཟ་ཨི་མོ་ཤན་འགྲོ་ཅི་ཅི་ཆེ་ཡ་སམ་ཡ། དེ་གི་ད་ཁ་ཚིག་ནི་ད་འགྲོ་ཡ་རེད་ལ་ར་ཏིས་མོ་ཏི་ཅི་ཡ། ཚ་རོ་ད་ཏིས་མོ་ཤན་ཆེ་ཡ་ཅ་ནམ་ས་བ་མོ་ཡ། ཨོ། ཡ། ད་ན་ཨོ་ཆུ་ཚོད་3་པ་སིབ་སིབ་ཤིན་ཆུ་ཚོད་2་པ་ཐོན་ཡ་ཅིག་ཡ། དེ་བཞི་པ་ལྔ་པ་ཆུ་ཚོད་ལི་སོ་པ་ཕེ་ལ། ལྔ་པ་ལི་དེ། ཆུ་ཚོད་5་པ་སིབ་ཆུ་ཚོད་8་པ་ཅིག་ཕ་ལའིཊ་རེད་ཡ་ད་ཡ། ཡ་ཡ། ཁྱེད་རང་འགྲོ་རྒྱང་ཤེལ་ཁ་ཁ་ས་ལ། རྒྱབ་ལ་ལ་མདུན་ད་ཚང་མ་འགྲོ་རྒྱང་ཡ། སྤུ་གུ་གཉིས་ཀ་ཉལ། ལགས་སོ། ཤི་ནི་ལགས་སོ། ཡང་ལགས་སོ། ཨ་ཁུ་སོ་པ་ཐུགས་རྗེ་གནང་། ཡ་སོ་པ། Thank you so much. Thank you so. Yeah. ཨ་སོ་པ་ཡག་པོ་ཕྱིན་པས། ཡ་བའི་ལོ། Thank you so much. ཨ་སོ་པ་གི་ལའི་བས། ཡ་ཡ་ཨོ་ཁེ། ང་ནི་པ་འཐོམས་སོང་། པི་ཙ། ཆུ་ཚོད་བདུན་པ་སེམས་ས། གནམ་གྲུ་བོར་བྱས་དང་ཆུ་གཅིག་སྟེ་ཁོ་གཉིས་གྲོགས་པོ་ཡིན་སར་པི་ཙ་སྤྲད་བཞིན་པ། ཨ་ནི་གནམ་གྲུ་ནང་འཛུལ་ཁ་ཐུག་ཉལ་དང་ཁོ་གཉིས་ད། རྒྱ་གར་འགྲོ་ཡ་གྲ་སྒྲིག་ཡིན་པས། དེ་ཡང་ད་དཔེ་གྲ་སྒྲིག་རེད་ད་འགྲོ། སྔས་མགོ་ད་ཚང་མ་བཏང་སྟེ་ཞི་མི་ད། ཝའོ། ཨ་ནི་ནུ་ན་ནུ་ན་གྲ་སྒྲིག་ཡིན་པས། ཀོ་རོག་སི་གྱོན་མ་ར་པ་ལ་རྐང་རྗེན་མ་དེ་ནི་སྐྱིད་པོ་ར་པ་ལ། ཁོ་ཡིན་ན་ད་ལྟ་ནི་འགོ་ཚུགས་ཕྲོ་ཛན་ད། ཡ་མ་དྲན་གྱི་འདུག་དྲན་གྱི་འདུག་ཡ་མ་དྲན་གྱི་འདུག་པ། དྲན་གྱི་འདུག་ཁོ་གཉིས་སྐད་ནི་ཕྱིན་པི་གི་མཉམ་དུ་ནི་དགོང་དག་མཚན་གཅིག་ལོགས་ཀ་ཆགས་མ་རེད་ཡ། ཐེངས་མ་དང་པོ་འགྲོ་གོ་ར། དེ་གི་ལམ་ཁ་སླེབས་ཀྱི་སླེབས་ཀྱི་ཡིན་ཅེ། ང་རང་གི་དེ་ལ་རེ་ཡང་གི་ག་ལ་འོ་རེད། ཨ་མ་དྲན་གྱི་འདུག་ཅིག་ལམ་ཁ་ལ་ཡ། ཨ་ནི་ཨ་མ་མགྱོགས་པོ་སླེབས་ཀྱི་རེད་རེད་ལབ་ཀྱི་རེད་མོ་ཞིག་ཁམ་རོང་ཆས་ཟེར། ད་ནི་ཕི་ལིང་ཁྱད་ཚོ་ཞིག་འདུག་པི་གི་ཡོད་མ་ར་མཉམ་དུ་ཡ། ཨོ་ཅིག་རྒྱ་གར་འགྲོ་ཡ་གི་ཡ་སྐྱིད་པོ་འདི་ཅིག་ཨེག་སའི་ཊེཌ་ཡོད་ཀྱི་འགྲོ་ཡ་པི་གི་མཉམ་དུ་ཡོད་མ་ར་ཡ་ཏེ་ཅིག་ག་ལ་འོ་ཏེ་ཅིག་སྟོང་པ་འགྲོ་ཅིག་ཨོ་འདི། འདི་འདི་ཐེ་ཨོ་འདི། དེ། རིང་ཨ་ཅེ་ནུ་ལབ་ད། འོ་དེ་འཐེན། འདི་འདི་འཐེན་ཡ་རེད་པ། ཨ་ཅེ་ནུ་ལབ་ད་རེད་ལ་ནི། དེ་པི་ས། ལབ་ད། ཨ་ལེ། ཡ་ཡ་ཨ་ནི་དེ་རིང་གི་བི་ལོག་དེ་རིང་ཙམ་བཤད་ཀྱི་ར། ཨ་ནི་ནེག་སི་ཊི་བི་ལོག་དེ་ང་ཚོ་རྒྱ་གར་ཐུག་གོ་ར། ཨོ་ཁེ་ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། ཨོ་ཁེ་བའི།